ལགས་སོ། ད་ང་འདི་ཁྲིད་ཀྱི་ཏོག་ཙམ་སྡོད་ཨ། འདི་རི་ཀོར་ཌིང་འགོ་བཙུགས་དགོས་རེད། ཀུན་གསལ་ལགས། ཀུན་གསལ་དེ་དོ་སྣང་གནང་ཨ། དོ་སྣང་བྱེད་ཀྱི་ཡོད་པ། ལགས་སོ། ཨོ་ད་ཏོག་ཙམ་གོ། ཨོ་ཡ། ཨོ་ལགས་སོ། ད་འདི་ཡ་ཡིན་ད། ཨོ་དེ་འདི་དཔལ་ལྡན་ཀློག་གི་རེད་ད། དཔལ་ལྡན་ཐེངས་མ་གཅིག་ཀློག་ད། ད་རིང་ང་ཚོ་རབ་བཟང་ཡོད་མ་རེད། དཔལ་ལྡན་ཀློག་ད་ཡ། ཀློག་ད་གལ་མ་རེད། ཀློག་ད་གལ་མ་རེད། ས་འགྲེང་བུ་སེ་ར་སེར། ཀློག་ད། ས་འགྲེང་བུ་སེ་ར་སེར། ཨོ་དཔེ་ཡག་པོ། དེ་ནས། བ་ཡ་བཏགས། ཇ་འགྲེང་བུ་ཇེ་ས། རྒན་ལགས་མཉམ་རོགས་བྱོས། བ་ཡ་བཏགས་ཇ་འགྲེང་བུ་ཇེ་ས། བྱེས། བྱེས། ཨོ། ད་ར་བཏགས་དྲ། ད་ར་བཏགས་དྲ། ཐ་ན་རོ་ཐོ་ག་ཐོག་ཐ་ན་རོ་ཐོ་ག་ཐོག་ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས་ས་ད་སྐད། ས་ཀ་བཏགས་སྐ་ད་སྐད། ས་ཀ་བཏགས། ས་ཀ་བཏགས། སྐ་ད་སྐད། སྐ་ད་སྐད། ཡ་གི་གུ་ཡི་ག་ཡིག་ཡ་གི་གུ་ཡི་ག་ཡིག་ས་ལ་བཏགས་སླ་ན་རོ་སློ་བ་སློབ། ས་ལ་བཏགས། ས་ལ་བཏགས་ས་ལ། ས་ལ་བཏགས་སླ་ན་རོ། ས་ལ་བཏགས་སླ་ན་རོ། ས་ལ་བཏགས་ས་ན་རོ། ཨོ་ས་ལ་བཏགས་སླ་ན་རོ། ཨོ་ད་ང་བྱུང་བ་ད། སློ་བ་སློབ། སློ་བ་སློབ། ག་ར་བཏགས་གྲ། ག་ར་བཏགས་གྲ། ཨོ་ད་ང་ཚོ་སློབ་ཕྲུག་ཚང་མ་འདི་སྦྱང་གི་ད། ཨ་ལེ་འདི་ཁོའི་དཔལ་ལྡན་གཅིག་ལགས་སོ། རྒན་ལགས་ག་འདྲ་ལབ་ཀྱི་ཡོད་ན་ཟེར། ང་ཚོ་ད་ལྟ་གཞུག་མ་སྦྱང་གི་ད། ཨོ་ཡ། ད་ང་ཚོ་འདི་བྱས་ར། སེར་བྱེས་དྲ་ཐོག་སློབ་གྲྭ་བྱས། ཨིན་ཇི་ནང་ལ་སེ་ར་བྱེས་ཨོན་ལའིན་ཨིན་ཊར་ནེ་ཤ་ནལ་སི་ཀུལ་བྱས་རེད་བ། ད་ང་ཚོ་སྔོན་འགྲོ་ག་རེ། སྔོན་འགྲོ་ཉ་རེད་བ། ཨོ་ད་འགྲོ་གི་ཡིན་ད། ད་སློབ་ཕྲུག་ཚང་མ་དེ་གྲ་སྒྲིག་བྱས། ཁྱེད་རང་ཚོ་དང་པོ་འདི་ཤེས་དགོས་ད། ཨོ་དེ་རི་མོ་མཐོང་སོང་། རི་མོ་མཐོང་སོང་བས། མཐོང་སོང་། ཨོ་མཐོང་སོང་བ། དཔེ་ཡག་པོ་མཐོང་སོང་བ། ཨོ་ལགས་སོ། ད་ཨོ་ཡ། ད་འདི་ཡིན་ད། ད་རོ་པོ་ཊི་ལ། རོ་པོ་ཊི་ནང་རི་མོ་ག་རེ་བོད་ཡིག་ཐོག་ངོ་ཤེས་ཀྱི་འདུག་རི་མོ་དང་པོ་འདི་ག་རེ་ཡིན་ས་རེད་ལབ་ད། རི་མོ་དང་པོ་འདི་ངོ་ག་རེ་ཤེས་ཀྱི་འདུག་རོ་པོ་ཊི་ཤེས་ཀྱི་འདུག་རོ་པོ་ཊི་ནང་ག་རེ་ཤེས་ཀྱི་འདུག་རི་མོ་གཉིས་པ་ཤེས་ཀྱི་འདུག་རི་མོ་གསུམ་པ་ཤེས་ཀྱི་འདུག་ག་རེ་ཤེས་ཀྱི་འདུག་ཡིན་ད། འཇིགས་མེད་འོད་ཟེར་ཡིན་ད། ག་རེ་ཤེས་ཀྱི་འདུག་ག་རེ་མོ་ནི། མེ་ཤེས་ཀྱི་འདུག་བཞི་པ་དེ་མེ་འདུག་ཨེ་ནས་གཞན་པ། ངུ། བུ་མོ། བུ་མོ། ཁ། ཨོ་ཁ་ཤེས་ཀྱི་འདུག་སོ། ལགས་སོ། ད་གཞན་པ་ག་རེ་ཤེས་ཀྱི་འདུག་ཡིན་ད། རོ་པོ་ཊི་ཡིན་ད། རོ་པོ་ཊི་ལ་ད་གཞན་པ་ཤེས་ཀྱི་མི་འདུག་ཨོ་ལགས་སོ། ད་ཡིན་ད། ད་འདི་བཅུ་ལ་དཔེ་བཟང་ཡིན་ད། དཔེ་བཟང་འདི་ན་ག་རེ་ཤེས་ཀྱི་འདུག་ག་རེ་ཤེས་ལ་ད་ལ་ད། ཨོ་རོ་པོ་ཊི་ག་རེ་ཤེས་ཀྱི་འདུག་ཁ་བྱས། ཨོ་ཁ་རེད་འདུག་ཆུ། ཨོ། ཆུ། ཨ་ནི། བུ་མོ་འདུག་བུ་མོ། བུ་མོ་འདུག་ཨོ་བུ་མོ་ངོ་ཤེས་འདུག་ཟེར། བུ་འདུག་བུ། བུ་འདུག་པས། ཨ་ལས་བུ་འདུག་ཟེར་ནས། འདི་ས་ཆ་རེད་ད་ག་རེ་རེད་འདི། གང་གི་ས་ཆ་འདྲ་བོ་ཞིག་འདུག་ཟེར་ཏེ། ས་ཆ་འདྲ་བོ་ཞིག་འདུག་ཟེར། ད་གཞན་པ། གཞན་པ་ཧ་གོ་མི་འདུག་ཨོ་ལགས་སོ། ད་ཡིན་ད། ད་དེ་བཅུ་ལ་ཚིག་རྒྱན་ཡིན་ད། ཚིག་རྒྱན་ག་རེ་ཧ་གོ་འདུག་ཡ་ཚིག་རྒྱན་ག་རེ་གི་འདུག་མཚམས་མཚམས། ཚིག་རྒྱན་ག་རེ་གི་འདུག་ད། ཚིག་རྒྱན་ད་ག་རེ་ག་རེ་ཤེས་ཀྱི་འདུག་ལ་ད་སྐར་མ་གཅིག་གོ། ངས་སློབ་ཕྲུག་ཚང་མ་གོ་སྐབས་སྤྲད་གོ། ག་རེ་ག་རེ་མཐོང་གི་འདུག་འདི་ན་ག་རེ་ག་རེ་མཐོང་གི་འདུག་རི། ཨོ་ཡ། རི་བྱས། རི་མཐོང་གི་འདུག་ལགས་སོ། གཞན་པ། སོ། སོ་མཐོང་གི་འདུག་ཚིག་རྒྱན་མོ་ར་སོ་སྙིང་རྗེ་མོ་ཡིན་ས་ར། སོ་ལམ་སང་མཐོང་ཤག་དེ་ནས། ཨ་རེ་དེ་ནས་ཨོ། ཨ་ནི། མེ། མེ། ཨ་ལས་ཨོ་མེ། དེ་ནས། ཨ་ནི་བུ་གཅིག་ངུ་བསྡད་ཀྱི་འདུག་ཨ་ལས་བུ་གཅིག་ངུ་བསྡད་འདུག་ལགས་སོ། གཞན་པ། ད་ད་ག་རང་ཡིན་ས་རེད། ཨ་ཡ། ད་ཡིན་ད། ད་ད་སེ་མ་ཚེ་འཕེལ་ཡིན་ད། ཚེ་འཕེལ་ག་རེ་དགོས། ཚེ་འཕེལ་ག་རེ་མཐོང་འདུག་སྤུ་གུ་ངུ་དེ་ཤ། ཨ་ནི་ཆུ་མཐོང་གི་འདུག་མེ་མཐོང་གི་འདུག་ཆུ་མཐོང་གི་འདུག་རི་མཐོང་གི་འདུག་ལི་མཐོང་གི་འདུག་བུ་དང་བུ་མོ་གཅིག་མཐོང་གི་འདུག་ཨ་ལས་བུ་དང་བུ་མོ་གཅིག་མཐོང་གི་འདུག་ཡ་ཡ། ལགས་སོ། ད་འདི་གཅིག་ལ་ཀུན་གསལ་ཡིན་ད། ཀུན་གསལ་ག་རེ་མཐོང་གི་འདུག་ང་མེ་མཐོང་གི་འདུག་ར། ཨ་ནི་སོ་མཐོང་གི་འདུག་ར། བུ་ཅིག་ངུ་དེ་ཤ་འོ་དེ་མཐོང་གི་འདུག་ར། ཨ་ནི་བུ་དང་ཨ་ནི་བུ་མོ་ཅིག་མཐོང་གི་འདུག་ར། ཨ་ནི། ཨོ་ཁེ། ལགས་སོ་ལགས་སོ། ང་མིང་ཤེས་ཀྱི་མེད་སྐད་དེ། སྐད་ལ། ཨ་ལེ། ང་མིང་ཤེས་ཀྱི་མེད། ཧ་གོ་གི་འདུག་སྟེ། དེ་ཚོ་ཀུན་གསལ་ཆགས་པོ་ད་ཁྱེད་རང་ང་ཧ་གོ་གི་འདུག་དེ་མིང་བོད་ཡིག་ནང་དྲན་གི་མི་འདུག་ཟེར། འོ་དེ་སྦྱང་དགོས་ད་ང་ཚོ་སྦྱང་། འོ་ད་སྨོན་ལམ་ཡིན་ད་སྨོན་ལམ། སྨོན་ལམ་ག་རེ་སྦྱང་གི་འདུག་འོ་དེ་ཚོ་དེ་ཚོ་ག་སྨོན་ལམ་ཡིན་ད་སྨོན་ལམ་ག་རེ་ག་རེ་འདུག་སྤུ་གུ་གཅིག་ངུ་དེ་ཤག་སྤུ་གུ་གཅིག་ཨ་ནི་སོ་འདུག་ཨ་ནི་བུ་དང་བུ་མོ། ཨ་ནི་བྱེ་མ་ཀ་ར། ཨོ་བྱེ་མ་ཀ་ར་འདུག་ས། ཨོ་ཁེ། ད་ལགས་སོ་ལགས་སོ། ད་བྱེ་མ་ཀ་ར་འདུག་ལགས་སོ། ད་འདི་ཅུ་ལ་ཡིན་ད་དཔལ་ལྡན་ཡིན་ད་དཔལ་ལྡན། ད་འདི་ཅུ་ང་ལབ་ཀྱི་ཡིན་ད། ཨ་ནི་ག་རེ་ལྟ་ཡ་ད། ང་ཟ་མ་ཀ་ར་འཐུང་གི་འདུག་ཨ་ལས་ལགས་སོ། ང་ཨམ་འཐུང་གི་འདུག་ཨོ་ལགས་སོ། ང་སོ་འཐུང་གི་འདུག་ཨ་ཧ། ང་ནས་འཐུང་གི་འདུག་ང་ཚོ་འཐུང་གི་འདུག་ང་བུ་ཆུང་ཆུང་ཅིག་འཐུང་གི་འདུག་ང་བུ་ཅིག་ངོ་དེ་ས་འཐུང་གི་འདུག་ང་རི་ཅིག་འཐུང་གི་འདུག་ང་བུ་མོ་ཅིག་འཐུང་གི་འདུག་ཨ་ལས་ལགས་སོ། ཨ་ནི། ང་བུ་མོ་ཆུང་པོ་ཅིག་མཐོང་གི་འདུག་ཆུང་པོ་ཅིག་མཐོང་གི་འདུག་སོ། ལགས་སོ། ལགས་སོ། ད་དེ་ཅུ་ལ་དེ་ཡིན་ད། ཆོས་དབྱངས་བསོད་ནམས་ལགས། ཀུན་གསལ་ཡག་པོ་ཅིག་དེ་ལ་ལོ། ཀུན་གསལ་ཤོག་ཆོས་དབྱངས་བསོད་ནམས་ག་རེ་མཐོང་གི་འདུག་དེ་ན་ག་རེ་མཐོང་གི་འདུག་ག་རེ་ངོ་ཤེས་ཀྱི་འདུག་མི། སྤུ་གུ་གཅིག་ངུ་བསྡད་འདུག་ཆུ་འཐུང་གི་འདུག་མེ་འཐུང་གི་འདུག་ཨ་ནི་ཁ་འཐུང་གི་འདུག་རི་འཐུང་གི་འདུག་ཨ་ནི་ཨམ་འཐུང་གི་འདུག་ཨ་ནི་བུ་འཐུང་གི་འདུག་ཨ་ནི་བྱེ་མ་ཀ་ར་འཐུང་གི་འདུག་ཨ་ནི་བུ་མོ་འཐུང་གི་འདུག་ཨ་མོ་ལགས་སོ། དེ་འདྲ་མང་པོ་མཐོང་ཚར་ན་ཡ་ཡིན་ལགས་སོ། ད་སློབ་ཕྲུག་ལྟ་ཡིན་ད་ང་དེ་ཁྱེད་ཚོ་སློབ་ཕྲུག་འདི་ན་མང་ཆེ་ཕྲུག་ཚོ་ཡིན་ནས་དང་པོ་དེ་ངོ་ཤེས་མི་འདུག་དང་པོ་དེ་ག་རེ་ན་ད་ག་སེ་པར་འདྲ་བོ་ཅིག་བྱས། ཨ་ནི་ཕ་གིའི་གྲུ་བཞི་འདྲ་མི་འདྲ་དེ་ཧ་གོ་མི་འདུག་བ། ཨ་ནི་དེ་ག་རེ་ཁ་ཤས་ཀྱི་བྱེ་མ་ཀ་ར་ཅིག་ད་ང་འགྲོ་གི་ཡིན་ད། ད་དེ་ག་འདྲ་ཅིག་ཟེར་འདི་ད་སློབ་ཕྲུག་ཡག་པོ་ལྟ། ཨོ་ད་དེ་ང་ཚོ་འདི་ཟེར། ད་དེ་ཁྱེད་ཚོ་དེ་དེ་ག་ད་ང་ཚོ་དེ་ཁ་སང་ཀ་ཁ་སང་ཀ་ཁ་བྱང་འདི་ལ་འདི་ཀ་གི་ཀ་ཞབས་ཀྱུ་ཀུ་ཆ་ནས་ཨ་ནི་མིང་གཅིག་རྡོག་རྡོག་གཅིག་དངོས་པོ་གཅིག་རག་ཡ་ཡོད་བ། ཨོ་ད་དེ་བུ་མོ་གཅིག་འདུག་བ། དེ་བུ་མོ་དེ་གི་ག་གདོང་པ་རེད། ང་ཚང་མ་གདོང་པ་དེ་ཁྱེད་ཚོ་ག་རྒན་ལགས་གདོང་པ་མཐོང་གི་འདུག་བས། རྒན་ལགས་གདོང་པ་མཐོང་གི་འདུག་བས། མཐོང་གི་འདུག་ཨོ་མཐོང་གི་འདུག་མཐོང་གི་འདུག་ཨོ་དེ་ལ་ང་ན་རོ་ངོ་ཟེར་བ་དཔེར་ན་དེ་ང་རྒན་ལགས་ཀྱིས་སུ་མཐོང་ཟེར་ན་དེ་དཔལ་ལྡན་གྱི་ངོ་མཐོང་གི་འདུག་ཚེ་འཕེལ་གྱི་ངོ་མཐོང་གི་འདུག་ཨ་ནི་འཇིགས་མེད་འོད་ཟེར་གྱི་ངོ་མཐོང་མ་གོ་དེ་སྣབས་དུག་ཆེ་དེ་ཤག་ཨ་ནི་ཀུན་གསལ་གྱི་ངོ་མཐོང་གི་འདུག་ངོ་ཆུང་ཆུང་ཞིག་མཐོང་གི་འདུག་ཨ་ནི་དཔལ་བཟང་ངོ་དེ་རྫིག་པོ་ཞིག་རྫིག་པོ་མཐོང་གི་འདུག་ཚེ་སྐྱིད་ཀྱི་ངོ་མཐོང་གི་འདུག་སྐྲ་རིང་པོ་འདུག་ཨ་ནི་ག་རེ་ཆོས་དབྱངས་བསོད་ནམས་ངོ་དེ་རྒྱགས་པ་འདུག་ཆེན་པོ་མཐོང་གི་འདུག་སྨོན་ལམ་རྒྱབ་ལོགས་ནག་པོ་ན་འདུག་ངོ་མཐོང་སའི་གདོང་པ་རེད་བ། གདོང་པ་དང་ངོ་གཅིག་པ་རེད་ད། ད་དེ་གཅིག་བྱས། དེ་ད་དེ་ང་ཚོ་ག་རེ་ཟེར་ན་ང་ན་རོ་ངོ་ཡིན་ད། ང་མཉམ་དུ་སློབ་ཕྲུག་ཅིག་ལབ་ཤོག་ཨ། ཨོ་དེ་རེད། ཨོ་དེ་ག་ས་རོ་པར་ལབ་ཤོག་ཨ། རོ་པར། ང་ན་རོ་ངོ་། ཨོ་རོ་པར། ཨོ་རོ་པར་ང་མཉམ་ལ་ང་ན་རོ་ངོ་། ང་ན་རོ་ངོ་། ཨོ་སུ་ཟེར་ང་ན་རོ་ངོ་ལབ་ད། ང་ན་རོ་ངོ་། དེ་འདྲ་དེ་ང་ན་རོ་ངོ་། ང་ན་རོ་ངོ་། ཨོ་ཡ་ཀུན་གསལ་ལབ་ད། ཀུན་གསལ་ང་ན་རོ་ངོ་ལབ་ད། ང་ན་རོ་ནོ། ཨོ་དེ་སུ་ང་ན་རོ་ངོ་། ང་ན་རོ་དེ་འདྲ་ལ། ངོ་། མ་རེད་མ་རེད། དེ་འདྲ་བྱེད་དེ་འདྲ་བྱེད་ཁྱེད་ལ་ནང་བཞིན་ང་ན་རོ་ངོ་དེ་སུ་ང་ན་རོ་ངོ་། ང་ན་རོ་ངོ་། དེ་འདྲ་བྱེད་དེ་ང་ན་རོ་ངོ། ང་ན་རོ་ངོ། ངོ་ལ་ན། ང་ན་རོ་ངོ། ཨོ་ཡ། ཨོ་ཡ་ད་དཔེ་བཟང་ཡིན་ད། དཔེ་བཟང་ང་ན་རོ་ངོ་། ང་ན་རོ་ངོ་། ཨོ་ཡ། ཆོས་དབྱངས་ད་ཆོས་དབྱངས་ང་ན་རོ་ངོ་ལབ་ད། ང་ན་རོ་ངོ་། ཨོ་ལགས་སོ། ཨོ་དེ་ངོ་བྱས། ད་ངོ་ཡིན་ད། ད་དེ་མཇུག་ལ་འདི་བྱས། ཚིག་གི་ཡག་པོ་རེད་བ། ད་ང་ན་རོ་ངོ་གདོང་པ་དེ་གདོང་པ་དེ་ལ་ང་ན་རོ་ངོ་ཟེར། འདི་ག་རེ་ག་དེ་ཀ་ཁ་ག་དེ་ལ་ཀ་གི་ཀ་བྱས་ན་ང་ན་རོ་ངོ་ཟེར་དེ་དོན་དག་ཅིག་ཡོད་རེད། ང་གདོང་པ་ཁོ་རང་ངོ་ཟེར་དོན་དག་ཅིག་གོ་གི་འདུག་བ། ད་དེ་ཆུར་བལྟས་ཨ། དེ། སྤུ་གུ་གཅིག་ངུ་དེ་འདུག་བ། ང་ཞབས་ཀྱུ་ངུ་ཟེར་ཏེ་ང་དེར་བེད་སྤྱོད་བཏང་ང་གི་ངི་ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ་ཟེར་ཡིན་ད། ང་མཉམ་དུ། ཨོ་ལ་ཁྱང་ཁྱང་ཚོ་ད་ང་ཞབས་ཀྱུ་ངུ་ལབ་ད། ང་ཞབས་ཀྱུ་ངུ། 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 ཨོ་ལགས་སོ། ཨོ་དེ། ཨོ་དེ། ཨོ་འགྲིག་འགྲིག་དེ། ཁྱོད་བསོད་ནམས་ད་ལྟ་ངུ། ཁྱོད་བསོད་ནམས་ངུ་ཚར་སོང་ད། ཁྱོད་བསོད་ནམས་མཐོང་དེ་ངུ་གི་འདུག་འགྲིག་ཤག་འགྲིག་ཤག་ཨོ་ཁྱོད་བསོད་ནམས་དེ་ཆུང་ཆུང་དེ་ཁྱོད་བསོད་ནམས་ཆུང་ཆུང་སྐབས་དེ་རེད་པར། ནས་དེ་ག་འདྲ། དེ་འདྲ་བོ་འདུག་ཨ། ངུ་ཡ། ཨ་མ་ལགས་སྐད་ཅིག་དང་ངུ་ར། ཨོ་ངུ་ར། ངུ་ཟེར། ཏེས་མ་བྲིས་ཨ་ཁྱད་མ་རེད། ངུ་ཆེ་ད་དེ་ད། དེ་མཇུག་ལ་ག་རེ་ཟེར་ན་ད་ང་ཚོ་ཁ་སྐོམ་ན། ཨོ་ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཨོ་ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཨོ་ང་ཀུ་སེ་ཡིན་ན་ཀུ་སེ་ཡག་པོ་བལྟ་དེ། ཆ་ཞབས་ཀྱུ་ཆུ། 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 ཨོ་ཡ། ད་ང་ཀུ་སེ་སྐད་ཆ་དྲིས། ཀུ་སེ་ཆུ་དེ་ག་དུས་བེད་སྤྱོད་བཏང་གི་ཡོད། ཁ་སྐོམ་ན། ཆུ་ག་དུས་འཐུང་གི་རེད། ཁྱེད་རང་ཆུ་ག་དུས་འཐུང་གི་རེད། དེ་རིང་ང་ར་ང་རྔུལ་ནག་རྒྱག་ན། རྔུལ་ནག་རྒྱག་ན་བ་དེ་ཆུ་འཐུང་མ་རེད་བ། ལགས་སོ། ད་རྔུལ་ནག་རྒྱག་ན་འཐུང་གི་ཡིན་ད། དཔལ་ལྡན་ཆུ་ག་དུས་འཐུང་གི་རེད། ཁ་སྐོམ་ན། ཁ་སྐོམ་ན་ཆུ་འཐུང་གི་རེད་ཡིན་ད། ཚེ་སྐྱིད་ཆུ་ག་དུས་འཐུང་གི་ཡོད། ཁ་སྐོམ་ན། ཁ་སྐོམ་ན། ཨོ་ཡ། ཡིན་ད། རོ་བར་ཆུ་ག་དུས་འཐུང་གི་ཡོད། ཆུ་འཐུང་གི་ཡོད་མེད། Yes. ག་དུས་ག་དུས་འཐུང་གི་ཡོད། ཁ་སྐོམ་དུས། ཁ་སྐོམ་དུས། ཨོ་རེད། ཚེ་འཕེལ། ཚེ་འཕེལ་ཆུ་ག་དུས་འཐུང་གི་ཡོད། ཁ་སྐོམ་དུས། ཨ་ལས་ཁ་སྐོམ་གཅིག་པོ་ད་ཡིན་ད། སློབ་ཕྲུག་གཞན་པ་ཅིག་སློབ་ཕྲུག་གཞན་པ། དཔེ་བཟང་། དཔེ་བཟང་ཡིན་ད། དཔེ་བཟང་ཆུ་ག་དུས་ཡང་ཁ་སྐོམ་གཅིག་པོ་ག་དུས་འཐུང་གི་རེད་ཡ། ག་དུས། ག་དུས་འཐུང་གི་རེད། ཁ་སྐོམ་དུས། ཁ་སྐོམ་འཐུང་གི་རེད་བ། ཨོ་སྨོན་ལམ་ཡིན་ད། སྨོན་ལམ། སྨོན་ལམ་ལན་གཞན་པ་ཡོད་པས། ཆུ་ག་དུས་བེད་སྤྱོད་བཏང་གི་རེད། ཆུ་ག་དུས་འཐུང་གི་རེད། ཨོ་སློབ་ཕྲུག་དེ་སེ་ཡང་། ཨོ་ང་ཚོ་དེ། ཁ་སྐོམ་ན། ཨོ་དེ་རེད་བ། ཁ་སྐོམ་པ་བྱས། ཨེ་ན་ང་ཚོ་རྩེད་མོ་ཚར་ཚར་ནས། རྩེད་མོ་རྩེ་ཚར་ནས་གཟུགས་པོ་དེ་རྔུལ་ནག་རྒྱག་རྩེད་མོ་རྩེ་ཚར་བའི་རྗེས་ལ་ཡང་ང་ཚོ་ཁ་སྐོམ་ཆུ་འཐུང་གི་རེད་བ། ཨོ་ད་ཆུ་འཐུང་ཡ་ཆུ་ཡོད་རེད། ཨེ་ནི་ཆུ་དུག་ལོག་སྐར་མ་གཅིག་ཞུ་བ། ཡག་པོ་ཡག་པོ་ཞུ་རོགས་གནང་། སློབ་ཕྲུག་ཚོ་ཡག་པོ་ཞུ་རོགས་གནང་། ང་ཚོ་དེ་ཡང་དེ་འདི་བྱེད་ཀྱི་ཡོད་རེད་བ། ཨོ་ད་ཆུ་འདི་ང་ཚོ་ག་རེ་འཐུང་ཡ་ལ་བེད་སྤྱོད་བཏང་གི་ཡོད་རེད། ཡང་དུག་ལོག་འཁྲུ་ཡ་ལ་ཆུ་བེད་སྤྱོད། ཆ་ཞབས་ཆུ། ད་ཁྱེད་རང་ཚོ་ཆུ་ཟེར་ན་དག་ཆ་ཏག་ཏག་མ་ནོར་བ་བྲིས་དགོས་རེད་ད། ཨོ་ལགས་སོ། ད་འདི་བཅུག་འདི་ཡིན་ད། ད་འདི་རེད་བ། ད་འདི་ག་རེ་ཟེར་ཡིན་ད། ང་སྤུ་གུ་གཅིག་ལག་པ་བརྐྱངས་བཅུག་གི་ཡིན་ད། ཡ་ཀུ་སེ་འདི་ག་རེ། འདི་ག་རེ་ཡིན་པ་རེད། ཀུ་སེ་ལགས་དང་ཀུ་སེ། འདི་མི་གཅིག་རེད། མ་གི་མི་རེད་སོ་ཡ། ཀུ་སེ་མ་ཟད་འདི་ཅི་ཡ། ད་ཡིན་ད་དཔལ་ལྡན་ཡིན་ད། དཔལ་ལྡན་ག་རེ་ཡིན་པ་འདྲ་བོ་འདུག་དཔལ་ལྡན་ཡིན་ད། དཔལ་ལྡན་ལན་རྒྱག་དང་། སྤུ་གུ་ཆུང་ཆུང་ཅིག་སྤུ་གུ་ཆུང་ཆུང་ཅིག་ས་རེད་སོ་ཡ། ད་ཚེ་སྐྱིད་ཡིན་ད། ཚེ་སྐྱིད་འདི་ག་རེ་ཡིན་ས་རེད། སྤུ་གུ་ཅིག་སྤུ་གུ་ཅིག་ཡིན་ས་རེད་ཟེར་བ། ད་ཆོས་དབྱངས་ཡིན་ད། ཆོས་དབྱངས་ག་རེ་ཡིན་ས་རེད། བུ་བསམ་གྱི་འདུག་ཨོ། དེ་ཀུན་བཟང་། དེ་ཅང་ཡིན་ད། ཅང་ཤོ་ཡིན་ད། ད་དེ་ཚེ་འཕེལ་ཡིན་ད། ཚེ་འཕེལ་ག་རེ་ཡིན་ས་རེད། བུ་གཅིག་རེད། བུ་གཅིག་རེད་འདུག་ཨོ་ཡ། ད་ཡིན་ད། ད་དཔེ་བཟང་། དཔེ་བཟང་ག་རེ་ཡིན་པས། དཔེ་བཟང་ལན་ག་རེ་ཡོད་པས། དེ་བུ་རེད་ད། བུ་རེད། ཨ་ལས་སྤུ་གུ་རེད་འདུག་དཔལ་ལྡན་ཡིན་ད། དཔལ་ལྡན། དཔལ་ལྡན་བརླག་འགྲོ་འདུག་ད། ཨོ། ད་མ་འགྲོ་མ་འགྲོ། བུ་གཅིག་ཨོ་ད་དེ་ལྟ་ཤོག་ད་དེ་ལན་ལྟ་ཤོག་བ་ཞབས་ཀྱུ་བུ། ཆོས་དབྱངས་བསོད་ནམས་འགྲིག་སོང་། ཆོས་དབྱངས་ཀྱིས་ཏག་ཏག་པ་ར་ལབ་སོང་། བུ། ཨོ་དེ་བུ་ཞིག་འདུག་བུ་ཞིག་སློབ་གྲྭ་ལ་དཔེ་ཁུག་ཁྱེར་ནས་འགྲོ་བསྡད་ཀྱི་རེད་བ། ཨོ་ཁྱེད་རང་བུ་རེད་བུ་མོ་རེད་པས། བ་ཞབས་ཀྱུ་བུ། ཨོ་ཡིན་ད། མཉམ་དུ་ཀློག་ཤག་བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ། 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 ཨོ་ད་ཡིན་ད། ད་ཁྱེད་རང་དྲི་བ་དྲི་གི་ད། བུ་རེད་བུ་མོ་རེད་ངས་ལབ་ཤག་ངས་སློབ་ཕྲུག་ཅིག་དྲི་བ་དྲི་གི་ད། དཔལ་ལྡན། དཔལ་ལྡན་ལབ་ཤག་དེ་དཔལ་ལྡན། དཔལ་ལྡན་ལབ་ཤག་རྒན་བསོད་ནམས། བུ་རེད་པས། རེད། ཨོ་ཡ། ད་དཔེ་བཟང་ལབ་ཤག་དཔེ་བཟང་། དཔེ་བཟང་ལབ་ཤག་དཔེ་བཟང་། དཔལ་ལྡན་བུ་རེད་པས། བུ་རེད། ཨོ་ད་ཡང་དཔལ་ལྡན་ལབ་ཤག་ཨོ་རོབ་དེ་ཚེ་སྐྱིད་ལབ་ཤག་ཚེ་སྐྱིད། ཚེ་སྐྱིད་ལབ་ཤག་ཚེ་སྐྱིད་ལབ་ཤག་ཆོས་དབྱངས། ཆོས་དབྱངས་བསོད་ནམས་བུ་རེད་པས། མ་རེད། ཨ་ལས། བུ་མོ་རེད། ཨ་ལས། རྒན་བསོད་ནམས་བུ་རེད་པས། རྒན་བསོད་ནམས་བུ་རེད་པས་ལབ་ཡིན། ཅི་རེད་པས། ཨོ་རེད་ཟེར། ཨོ་ཡ། ད་འདི་སྐད་ཆ་དྲི་གི་ད། ག་དོ། ཀུ་སེ་ཡིན་ད། ཀུ་སེ། ཨོ་ཀུ་སེ་ཡིན་ད། ཀུ་སེ། རྒན་བསོད་ནམས་བུ་རེད་པས། རེད། ཁྱེད་རང་བུ་རེད་པས། རེད། ཁྱེད་རང་བུ་རེད་པས། ང་སྤུ་གུ་གཅིག་རེད། སྤུ་གུ་གཅིག་རེད། ཨ་ནི་བུ་རེད་བུ་མོ་རེད། ང་བུ་གཅིག་རེད། བུ་གཅིག་རེད། བུ་གཅིག་བུ་རེད་བུ་མོ་རེད། ཨ་ནི་སྤུ་གུ་གཅིག་ད་རེད་བ། ཨ་ནི་ང་ཡི་སྤུ་གུ་གཅིག་རེད། ཨ་ནི་བུ་རེད་བུ་མོ་རེད། བུ། དེ་འོ་དེ་དེ་ང་ཚོ་དེ་འོ་ངས་ཚབ་དེ་གི་དེ་འོ་གི་ད་སྨོན་ལམ་ཡིན་ད་སྨོན་ལམ། ཨ་ལས་ཨ་ནི་ངས་དངོས་གནས་རེད་པས་ལབ་དུས་ཁྱོད་ཡང་འཚབ་འཚབ་བྱེད་ཀྱི་འདུག་དངོས་གནས་ཡིན་ན་མིན་ན་བསམ་གྱི་འདུག་དངོས་གནས་ང་བུ་རེད་ཟེར། འོ་ཡིན་ད། དཔེ་ཡག་པོ་འདུག་ཡག་པོ་འདུག་ད་སྨོན་ལམ་ཡིན་ད་སྨོན་ལམ། སྨོན་ལམ། ཨོ་རེད། སྨོན་ལམ། འདི་བུ་རེད། ཡ། འདི་འགྲོ་ཚར་སོང་། བུ་རེད་བ། ཨོ་འདི་བུ་རེད། ད་ཡིན་ད། དེ་མཇུག་འདི་ཡིན་ད། ད་འདི་ག་རེད། ད་འདི། འདི་ལ་ག་ལེར་ཟེར་དེ་ད་བློ་རུ་ཚུར་བལྟ་ཤག་ཕ་ན་རོ་ཕོ། ཕ་ན་རོ་ཕོ། ཨོ་ད་ང་སྤུ་གུ་རེད་ཀློག་ཤག་ཕ་ན་རོ་ཕོ། ཨོ་རོ་བོཊ་ཀློག་ཤག་རོ་བོཊ་རོ་བོཊ་རོ་བོཊ་ཀློག་ཤག་ཕ་ན་རོ་ཕོ། ཕ་ན་རོ་ཕོ། ཨོ་དེ་མཇུག་དཔལ་ལྡན་ཡིན་ད། དཔལ་ལྡན་ཕ་ན་རོ་ཕོ་ཀློག་དང་། ཕ་ན་རོ་ཕོ། ཨོ་དེ་མཇུག་ལ་ཆོས་དབྱངས་ཕ་ན་རོ་ཕོ་ཀློག་དང་། ཕ་ན་རོ་ཕོ། སྨོན་ལམ་ཀློག་དང་། ཕ་ན་རོ་ཕོ་ཀློག་དང་། ཕ་ན་རོ་ཕོ། ཨོ་ཚེ་སྐྱིད་ཕ་ན་རོ་ཕོ་ཀློག་དང་། ཕ་ན་རོ་ཕོ། ཨོ་རོ་བོཊ་ཀློག་དང་། མ་རོ་བོཊ་མ་རེད། བསྟན་འཛིན་དཔལ་བཟང་ཀློག་དང་། ཕ་ན་རོ་ཕོ་ལབ་དང་། ཕ་ན་རོ་ཕོ། ཨོ་ད་དེ་མཇུག་ལ་ཀུན་གསལ་ཡིན་ད། ཀུན་གསལ་ཕ་ན་རོ་ཕོ་ལབ་དང་། ཀུན་གསལ་དེ་བི་ཌིའོ་བརླག་སོང་། ཕ་ན་རོ་ཕོ་ལབ་དང་། ཕ་ན་རོ་ཕོ། ཨོ་དེ་མཇུག་ལ་ཚེ་འཕེལ་ཡིན་ད། ཚེ་འཕེལ་ཕ་ན་རོ་ཕོ་ལབ་དང་། ཕ་ན་རོ་ཕོ། ཨོ་ད་དེ་ང་ཚོ་དེ་ཕོ་མོ་ཟེར་གི་རེད་བ། བུ་ཚང་མ་ལ་ཕོ་ལབ་གི་རེད། བུ་མོ་ཚང་མ་ལ་མོ་ལབ་གི་རེད་བ། ཨོ་བུ་ཚང་མ་ང་ཚོ་དེ་ད་ལྟ་དེ་ང་ཚོ་འཛིན་གྲྭ་ནང་ལོགས་ལ་དེ་ང་ཚོ་ནང་རྒན་བསོད་ནམས་ཡོད་རེད། དཔལ་ལྡན་ཡོད་རེད། ཚེ་འཕེལ་ཡོད་རེད། རོ་བོཊ་ཡོད་རེད། དཔལ་བཟང་ཡོད་རེད། ཨོ་ག་རེ་ཟ། ད་ལྟ་ཀུན་གསལ་ཡོད་རེད། སྨོན་ལམ། ང་ཚོ་ཚང་མ་ལ་ཕོ་ལབ་གི་རེད། བུ་ཚང་མ་ལ་ཕོ་བྱས། ཧ་གོ་སོང་མ། ད་དེ་ང་ཚོ་དེ་བུ་བདུན་འདུག་ད་ཡིན་ད། བུ་བདུན་འདུག་ཨ། ད་ང་ཚོ་ཡིན་ད། ང་སློབ་ཕྲུག་ཅིག་སྐད་ཆ་དྲི་གི་ཡིན་ད། ཨོ་རེད། སྤྱང་པོ་བྱས་ཏེ་སྐད་ཆ་དྲི། ཚེ་འཕེལ་ཡིན་ད། ཚེ་འཕེལ། འདི་སྟག་འདི་འདི་སྟག་འདི་འདི་སྔོན་པོ་སྟག་སྔོན་པོ་དེ་ག་པར་མཐོང་ཡ་ཡོད་རེད། ཨོ་ལ། ཏེས་གོ་ཨ། དེ་རི་མོ་སྔོན་པོ་ཞིག་འདུག་ཨ། དེ་རི་མོ་སྔོན་པོ་ཞིག་མཐོང་གི་འདུག་ཨ། རི་མོ་སྔོན་པོ་དེ་ག་པར་ལ་མཐོང་ཡ་ཡོད་རེད། ག་པར་ལ་མཐོང་ཡ་ཡོད་རེད། གཅིན་པ་བཏང་གི་འདུག་ཨ་ལ། ཨོ། གཅིན་པ་བཏང་གི་འདུག་ཨ་ལ། ཨོ་རེད་རེད། ད་ཡིན་ད་གཞན་པ། དཔལ་ལྡན་དཔལ་ལྡན་ག་པར་མཐོང་ཡ་རེད། གསང་སྤྱོད་ལ། ཨོ་གསང་སྤྱོད་ལ། ཨ་ལས་ཡ་ཡ། ཡིན་ད། རོ་བོཊ་རོ་བོཊ་གང་རོ་བོཊ་ལག་པ་བརྐྱངས་སེ་ག་པར་ཡོད་རེད། གང་། ཆབ་ཆ། ལགས་སོ། ཚེ་སྐྱིད་ཡིན་ད། ཚེ་སྐྱིད་ག་པར་མཐོང་ཡ་རེད། འདི་ཚོ་འདི་ཏག་ཏག་དེར་མཐོང་ཡ་ཡོད་རེད་པས། ག་པར་མཐོང་ཡ་རེད། སྒོ་དེ། ཨོ་དེ། ང་ཚོ་དེ། སྒོ་དེ། ཨོ་དེ་ང་ཚོ་ག་པར་རེད་ཟེར་ན། དཔེར་ན་ཁྱེད་རང་ཚོ་རེད་བ། སློབ་ཕྲུག་ཚོ་དེ་ལྟ། ཁྱེད་རང་ཚོ་དཔེར་ན་དེ་འགྲོ་བ་ཆ་ཞོག་ཁྱེད་རང་ཚོ་ལྟད་མོ་ལྟ་ག་འགྲོ་རེད་ད་རེད་བ། གཟའ་སྤེན་པ་ཉི་མ་ལ་ད་ལྟད་མོ་ལྟ་པ་ལབ་ན་ང་ཚོ་དེ་ལྟད་མོ་ཆེན་པོ་ལྟ་ག་འགྲོ་དུས་ག་ལ་ཨ་ནི་ཁྱེད་རང་ཚོ་ཕྱི་ལོགས་འགྲོ་གི་ཡོད་ན། གསང་སྤྱོད་འགྲོ་གི་ཡོད་ན། ཨོ་ད་བུ་འགྲོ་ས་རེད་པས། བུ་མོ་འགྲོ་ས། ཡང་གནམ་ཐང་ལ་གནམ་གྲུ་འགྲོ་ས་གནམ་ཐང་ཆེན་པོ་ལ་ཡང་དེ་རེ་ཡོད་རེད་བ། དེ་ནང་བཞིན་ཁྱེད་རང་ཚོ་ནི་མེ་འཁོར་ནང་འགྲོ་གི་ཡོད་ན། དབྱིན་ཇི་ནང་མེ་འཁོར་ཟེར་ན་ཊེ་རེན། ཁྱེད་རང་ཚོ་ཡག་མ་ད་ཁྱེད་རང་ཚོ་སྤུན་ཀྱག་དང་གྲོགས་པོ་དག་ལ་མེ་འཁོར་འགྲོ་གི་ན་ཡང་དེ་འདྲའི་བཀག་ས་དེ་འདྲ་ལ་ཡོད་རེད་བ། དེ་ནང་བཞིན་ཡང་ཁྱེད་རང་ཚོ་གུང་སེང་པ་ལམ་བྱས་སྤུན་ཀྱག་གྲོགས་སྤུན་ཀྱག་དེ་འདྲ་ས་འགྲོ་གི་མོ་ཊ་བཏང་འགྲོ་གི་ཡོད་པས་ན། སྣུམ་བླུགས་ས་དེ་འདྲ་ཡོད་རེད་བ། ང་ཚོ་པེ་ཊྲོལ་ཟེར་གི་རེད་བ། མོ་ཊ་སྣུམ་བླུགས་ས་འདྲ་བོ་དེ་ལ་ཡང་གསང་སྤྱོད་རེད། ཨོ་ད་དེ་ལ་བུ་བུ་མོ་བྲིས་ཡོད་རེད། འདི་རྟགས་ཡོད་པས་ན་བུ་རེད། གསང་སྤྱོད། ཨོ་ད་དེ་མཇུག་དེ་ངོ་ཤེས་ཀྱི་རེད་བ། དེ་མཇུག་དེ་སློབ་ཕྲུག་ཚང་མ་ལ་ཤོག་ཨ། སློབ་ཕྲུག་ང་གཅིག་ལ་ཞུས་ད། ཨོ་དེ་ག་རེད། བུ་མོ་གི་རྟགས་རེད། ད་ཡིན་ད། ཨོ་མ་ན་རོ་མོ། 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 ཡིན་ད། ཨོ་ཆོས་དབྱངས་མ་ན་རོ་མོ་ཀློག་ས་ཡིན་ད། རོ་བོཊ་མ་ན་རོ་མོ་ལབ་དང་། ང་ན་རོ་ངོ། ཨོ་ཡིན་ད། དེ་མཇུག་ལ་ཡིན་ད། སློབ་ཕྲུག་རེད་ལབ་ཤོག་ཀུན་གསལ་ལབ་དང་། མ་ན་རོ་མོ་ལབ་དང་། མ་ན་རོ་མོ། མ་ན་རོ་མོ། ཨོ་ཡ། དེ་ནས་དཔལ་ལྡན་ལབ་དང་། དཔལ་ལྡན་མ་ན་རོ་མོ། ཨོ་མ་ན་རོ་མོ། ལགས་སོ། ད་དེ་མཇུག་ད། ད་དེ་ག་རེ་ཟེར་ན་ར་བ། ཁ་ཤས་ཚ་རུ་འདུག་བ། ཨོ་འགྲིག་གི་རེད། ཚ་ཡོང་གི་རེད་ནས། ད་དེ་ཁྱེད་ལ་ག་རེ་ཞོ་རེད། སློབ་ཕྲུག་ཁྱེད་རང་ཚོ་ཞོ། ཞོ་འཐུང་མྱོང་ཡོད་མེད། ཞོ། ཞ་ན་རོ་ཞོ། ཞོ་འཐུང་མྱོང་ཡོད་མེད། ཞོ་ཞིམ། ཞོ་འཐུང་མྱོང་ཡོད་མེད། ཨོ། ཨོ་ཡ། ཨོ་ཡ། དཔེ་བཟང་ཞོ་འཐུང་མྱོང་ཡོད་མེད། ཞོ། དབྱིན་ཇི་ནང་ལ་ཀར་ཌི་ལབ་ཀྱི་རེད་བ། ཡོ་གར་ཊི། ཞོ་འཐུང་མྱོང་ཡོད་མེད། ད་ཞོ། ཨོ་རེད། ཨོ་དེ་དཔལ་ལྡན་ཡག་པོ་ཞིག་རེད། དཔལ་ལྡན་ཡག་པོ་ཞིག་རེད་ད། ཨོ་ལགས་སོ། ཨོ་ང་ཚོ་ཞོ་འཐུང་གི་རེད་བ། ཨོ་ཞོ་དེ་ཞ་ན་རོ་ཞོ་ཟེར་ན་མིང་ཏག་ཏག་ཆགས་ཀྱི་འདུག་བ། ད་དེ་སྟེ་ཨ། ཨོ་ད་དེ་ག་རེད། མ་འགྲེང་བུ་མེ། ཡིན་ད། ཀུན་གསལ་ཀུན་གསལ་ལབ་པ། མ་འགྲེང་བུ་མེ། མ་འགྲེང་བུ་མེ། ཨོ་ཡ། སྨོན་ལམ་ལབ་དང་། མ་འགྲེང་བུ་མེ། མ་འགྲེང་བུ་མེ། ཨོ་ཡ། རོ་བར་ལབ་དང་། མ་འགྲེང་བུ་མེ། མ་འགྲེང་བུ་མེ། ཨོ། དཔེ་བཟང་ལབ་དང་། མ་འགྲེང་བུ་མེ། མ་འགྲེང་བུ་མེ། ཨོ་ལེ། ཆོས་དབྱངས་ལབ་དང་། ཆོས་དབྱངས། མ་འགྲེང་བུ་མེ། མ་འགྲེང་བུ་མེ། ཨོ་ད་སང་ཉིན་དག་ཆ་ནོར་བཅོས་བྱུང་མ་རེད་བ། པར་ཏེ་ཡི་གེ་བྲིས་ལབ་ན་ཏག་ཏག་བྲིས་ཐུབ་པ་དགོས་རེད་ད། ཨོ་དེ་བྲིས་ཡ་གི་ལྟས་སུ་ངས་ཁྱོད་བལྟས་འོ། ད་དེ་ཅུ་ལ་ག་རེ། ད་འདི་ག་རེ། ཁ་ཤས་ཀྱིས། ཨོ་ཡི་ད་ཡི་ད་པ་འདི་ད་པ་འདི་ད། ལ་གི་གུ་ལི། ལ་གི་གུ་ལི། ཡ་འདི་ལོགས་ཀ་རེད། འདི་ཤིང་ཏོག་ལོགས་ཀ་རེད་ད་དེ། ལ་གི་གུ་ལི། ཨོ་ལ་གི་གུ་ལི། ལ་གི་གུ་ལི། ཨོ་ལ་གི་གུ་ལི། ལ་གི་གུ་ལི། ཨོ་འདི་ལས་སླ་པོ་འདུག་ད་འདི་ཅུ་ལ་ཡིན་ད། ད་འདི་ག་རེ་ཟེར་ན། ཤ་ན་རོ་ཤོ། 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 ཨོ་ཤོ་རྩེད་མོ་རྩེ་ཡ་ཡོད་རེད་བ། དེ་ཨིན་ཇི་ནང་ལ་ཌའི་སི་ཟེར་གི་རེད་བ། ཁྱེད་ཚོ་རྩེད་མོ་རྩེ་དེ་འདྲ་གཡུག་ཏིར་ཏིར་སྐོར་ར་རྒྱག་གི་རེད་བ། ཁ་པར་ནང་རྩེད་མོ་རྩེ་ཡ་འདུག་བ། ཨོ་དེ་ཆོས་དབྱངས་ཆོས་དབྱངས་སྤྱང་པོ་དཔེ་ཡོད་རེད་ད། ཨོ་ཡིན་ད། ཀུན་གསལ་ཡིན་ད། ཞ་ན་རོ་ཞོ། ད་ཀུན་གསལ་མོ་བལ་ཐོག་མ་བསྟིམས་སོང་། ཞ་ན་རོ་ཞོ། ཞ་ན་རོ་ཞོ། ཨོ་སྨོན་ལམ་ལབ་དང་། ཤ་ན་རོ་ཤོ། གོང་དང་ཤ་ན་རོ་ཤོ། སྨོན་ལམ་ལབ་དང་། ཤ་ན་རོ་ཤོ། ཨོ་དཔལ་ལྡན་ལགས། ཤ་ན་རོ་ཤོ། ཤ་ན་རོ་ཤོ། ཨོ་ཚེ་འཕེལ་ལབ་དང་། ཤ་ན་རོ་ཤོ། ཤ་ན་རོ་ཤོ། ཨོ་དཔེ་བཟང་ལབ་པ། ཤ་ན་རོ་ཤོ། ཤ་ན་རོ་ཤོ། ཨོ་ཡ། ཚིག་གི་ལབ་དང་། ཤ་ན་རོ་ཤོ། ཤ་ན་རོ་ཤོ། ཨོ་ཡ། ད་ང་སློབ་ཕྲུག་ཅིག་དྲི་བ་བསྐུར་གིན་ད། དེ་ཀུན་གསལ་ལབ་ཤོག་ཀུན་གསལ། དེ་ལ་ཤོ་ག་ཚོད་འདུག་ཤོ་ག་ཚོད་འདུག་ལྔ་འདུག་ལྔ། ལྔ་ག་འདྲ་འདུག་དམར་པོ་ག་ཚོད་འདུག་ལྔ། ལྔ། ལྔ། ཨོ། ལྔ། ཨ་ལེ། ཨོ། སེར་པོ་ག་ཚོད་འདུག་གཅིག་ལྗང་གུ་ག་ཚོད་འདུག་གཅིག་སྔོན་པོ་ག་ཚོད་འདུག་གཅིག་ནག་པོ་ག་ཚོད་འདུག་མི་འདུག་མི་འདུག་པ་འདི་ལབ་ལ་བཟོ་ཡ་དེ་ཨ། ཨོ་ཡ། ད་དེ་ད་འདི་ལ་ག་རེ། ར་གི་གུ་རི་ཟེར། ད་རི་ཐུག་ཡོད་རོ། ར་གི་གུ་རི། ར་གི་གུ་རི། ཨོ་ཡ། སློབ་ཕྲུག་རེ་རེ་ཅིག་ལབ་ཡ། ཚིག་གི་ལབ་པ། ར་གི་གུ་རི་ལབ་དང་། ར་གི་གུ་རི། ར་གི་གུ་རི། དཔེ་བཟང་ལབ་དང་། ར་གི་གུ་རི། ར་གི་གུ་རི། ཀུན་གསལ་ལབ་དང་། ར་གི་གུ་རི། དཔལ་ལྡན་ལབ་དང་། ར་གི་གུ་རི། ཆོས་དབྱངས་ལབ་དང་། ར་གི་གུ་རི། དཔལ་ལྡན། མ་གི་ད་དཔལ་ལྡན་ལབ་དང་། མ་གི་སྨོན་ལམ་ལབ་དང་། ར་གི་གུ་རི། ཚེ་འཕེལ་ལབ་དང་། ར་གི་གུ་རི། ཨོ་ཡ་ག་ད་རོ་བར་ལབ་དང་། ར་གི་གུ་རི། ཨོ་ར་གི་གུ་རི་ཟེར་ངོ་ཤེས་པ་བྱེད་དགོས་ད། ཨ་ལས་འདི་ལ་རི་རེད་ད། ངོ་ཤེས་པ་བྱེད། ད་འདི་ག་རེ། ས་ན་རོ་སོ། ས་ན་རོ་སོ། ཨོ་ཡ། ད་ཡིན་ད། ཡིན་ད། ཀུན་གསལ་ཡིན་ད། ཀུན་གསལ་ག་ལབ་རེད་ལབ་དང་། ས་ན་རོ་སོ། ཨོ་དེ་སོ་ཨེ་འདྲས་ཅིག་དང་སློབ་ཕྲུག་ཨེ་འདྲས་ཅིག་དང་སོ་གཙང་མ་ཡོད་མ་རེད་ད། སློབ་ཕྲུག་ཚང་མ་ས་གཙང་མ་དེ་སོ་ཚོར་པོ་ཚོར་པོ་རེད་ད། མྱུ་གུ་ཁ་ལག་ཟ་ཚར་སྟེ་མྱུ་གུ་ཁ་ལག་དེ་དགོས་དེ་དོ། ཨོ་དེ་ཨོ་དེ་ཨོ་དེ་སོ་གཙང་ག་ཁྱེད་རང་སོ་དེ་པར་ག་འདྲ་གཙང་མ་ཡོད་དེ། སོ་ག་འདྲ་གཙང་མ་འདུག་དེ་སོ་ག་འདྲ་གཙང་མ་གཙང་མ་མི་འདུག་ཨོ། ད་ཨོ་དེ་དཔལ་ལྡན་དཔལ་ལྡན་ལྟར་དེ་སོ་གཅིག་མི་འདུག་བ། སོ་གཅིག་མི་འདུག་བ། ཨོ་དེ་སོ་ཚང་མ་འདུག་བ། ཨོ་དེ་འདྲ་ཡོད་དེ། ཀུན་གསལ་ལབ་དང་། ང་སོ་ཚང་མ་འདུག་དེ་ག་སོ་ག་འདྲ་གཙང་མ་འདུག་ཁྱེད་ཀྱི་ཁ་བསྟན་དང་། ཡ་བསྟན་དང་དེ། སོ་གཙང་མ། མཐོང་གི་འདུག་ཨ། ཡིན་ན་ཁྱོད་རང་ལྟ་གི་མི་འདུག་ཨ། འདི། སོ་ཚང་མ་འདུག་ཨ། སོ་གཙང་མ་འདུག་ཨ། འོ་ད་ཡིན་ད། ཀུན་གསལ་ལབ་ཤོག་ཀུན་གསལ། ས་ན་རོ་སོ། ས་ན་རོ་སོ། ཨོ་ཡ། སྨོན་ལམ་ལབ་དང་། ས་ན་རོ་སོ། ས་ན་རོ་སོ། ཨོ་ཡ། ཨ་ནི་ག་ཚ། ས་ན་རོ་སོ། ཨོ། དཔལ་ལྡན་ལབ་དང་། དཔལ་ལྡན། ས་ན་རོ་སོ། ཨོ་ཡ། དཔེ་བཟང་། ས་ན་རོ་སོ། ཨོ་ཚིག་གི་ལབ་དང་། ས་ན་རོ་སོ། ཨོ་ད་དེ་ང་ཚོ་དེ་ཁྱེད་རང་སློབ་ཕྲུག་ཚང་མས་དེ་སོ་བཀྲུ་གི་ཡོད་པས། དགོང་དག་དང་ཞོགས་ཀས་སོ་བཀྲུ་གི་ཡོད་པས། སོ་བཀྲུ་གི་ཡོད། སོ་བཀྲུ་གི་ཡོད། ཨོ་བཀྲུ་གི་ཡོད། ཨོ་སོ་ཡག་པོ་བཀྲུ་དགོས་རེད་ད། སོ་ཡག་པོ་བཀྲུས་ན་ཨོ་སོ་སྙིང་དེ་སོ་ག་རེ་སྙིང་རྗེ་པོ་འདུག་ཨོ་སོ་སྙིང་རྗེ་པོ་མེད་པ་ཆགས་རེད་ད། ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ། ཡག་པོ་འདུག་ཡག་པོ་འདུག་ད་དེ་ལྟ། ད་དེ་བཅུག་ལ། ཨ་ལས། རྫོགས་ཤིག་དེ་ས་ན་རོ་སོ་ཐ་མ་རེད་ཤག་ས་ན་རོ་སོ་རེད་ཤག་ས་ན་རོ་སོ་དེ་ང་ཚོ་ས་ན་རོ་སོ་བསྟན་ཚར་ཐ་མ་དེ་རེད་ཤག་ད་དེ་ང་ཚོ་བལྟས་ཨ། ད་དེ་ཁྱེད་རང་ཚོ་བྲིས་ཡ་དེ་བྲེལ་ལ་མི་འདུག་ཁྱེད་རང་གིས་རེད་བ། ད་རིང་བྲིས་མ་ཚར་སང་ཉིན་མཉམ་དུ་ལ་རེད་བ། བྲིས་ཡ་ཡོད་པ་བཟོ་གི་ཡིན། བྲིས་ཡ་ཡོད་པ་བཟོ་གི་ཡིན། བལྟས་བལྟས་ཨ། ཡ་ད་ནག་པོ་ཆགས་སོང་ད། སྐར་མ་གཅིག་བསྡད་ཨ། ཡ་ཡིན་ད། ཨོ་ཡ། ད་ང་དེ་རི་མོ་བསྟན་གི་རི་མོ་བསྟན་གི་ཡིན་ད་ལབ་ཤོག་ཨོ་རེད་ཡ་ཡིན་ད། ད་སློབ་ཕྲུག་ཁ་ཤས་ང་ད་ལྟ་སྐར་མ་ཁ་ཤས་འདུག་ང་ཚོ་ཡིན་ད། ད་ང་ཡིན་ད། རོ་པོ་ཊི་ད་རོ་པོ་ཊི། རོ་པོ་ཊི་ཡ། ཨོ། ད་འདི་སྔོན་པོ་འདི་ག་རེད། སྔོན་པོ་འདི་སྔོན་པོ་འདི་ག་རེད། བུ་མོ། ཨ། བུ་བུ། བུ་བྱས། ལྕགས་པ་དང་ལྕགས་པ་དང་། བུ་དེ། ད་སྨོན་ལམ་སྨོན་ལམ་ཡིན་ད། སྨོན་ལམ་སྨོན་ལམ་དེ་རེད་བ། བུ་དེ་གི་སྔས་དེ་ལ་གྲུ་བཞི་མང་པོ་འདུག་བ། གྲུ་བཞི་མང་པོ་དེ་ག་རེད། ག་རེ་ལབ་སོང་། རྒན་ལགས་ག་རེ་ལབ་སོང་། བྲིས་ཡ་ད་རིང་མེད་ད། སང་ཉིན་ངས་བྲིས་ཡ་འདི་སྤྲད་འོ་ག་མ་རེད། སྨོན་ལམ་ཡིན་ད། གྲུ་བཞི་དེ་སྔས་དེ་ག་རེད་དེ། སྤུ་གུ་གཅིག་སྤུ་གུ་གཅིག་དཔེ་ཁུག་ཁྱེར་འགྲོ་བ་འདི་སྔས་དེ་ག་རེད། གྲུ་བཞི་དེ་ག་རེད། དྲན་པ་གསོ་མ་གསོས། དྲན་པ་གསོ་གསོས་པས། ལབ་དང་། དྲན་པ་གསོ་ན་ལབ་དང་། འདི་འདི། གསོ་མ་གསོ་ཨ་ལས། ད་བུ་དེ་གི་མཇུག་དེ་སྔོན་པོ་ཞིག་འདུག་བ། སྔོན་པོ་དེ་ག་རེད། སྔོན་པོ་དེ་ག་རེད། ད་ཨོ་ཡ། ད་ཚེ་འཕེལ་ཚེ་འཕེལ་ལབ་དང་། སྔོན་པོ་དེ་ག་རེད། ཚེ་འཕེལ་རོགས་པ་བྱེད་ཀྱི་ད། ཕོ། ཕ་ན་རོ་ཕོ་རེད་སོ། ད་དཔལ་ལྡན་ཡིན་ད། དཔལ་ལྡན། དཔལ་ལྡན་ལབ་ཤོག་ཨ། དཔལ་ལྡན། ཨོ། འདི། དེ་དང་པོ་འདི་བུ་མོ་ཞིག་འདུག་བ། བུ་ཨོ་དགོངས་དག་དང་པོ་འདི་དོང་རེད་འདུག་བ། དོང་། དོང་ལ། འདི་བ་དེ་འདི་བ་དེ་གཅིག་འདུག་བ། འདི་བ་དེ་སྤང་བྱས་གཅིག་འདུག་འདི་ག་རེད། རི། ཨོ་ལ། ཨོ་རི། ཡག་པོ་འདུག་ཡག་པོ་འདུག་རི། ཨོ་ཡག་པོ་འདུག་ད་ཡིན་ད། ད་ཚིག་གི་ད་ཚིག་གི། ཚིག་གི་དེ་འདུག་བ། ཚིག་གི་དེ། རེད་བ། ཚིག་གི་དེ་ད། ཐ་མ་དམར་པོ་ཞིག་འདུག་དམར་པོ་དེ་དམར་པོ་དེ་སྔས་ལ་ཅིག་ཚིག་ག་རེད། དམར་པོ་དེ་སྔས་དེ་ག་རེད། ཞོ། ཨོ་ཞོ་རེད། ཨོ་ད་འདུག་ཟིན་ད། ཨོ་ད་ཡིན་ད། ད། སློབ་ཕྲུག་ཚོ་ད་ཡིན་ད། ཚེ་འཕེལ་ཚེ་འཕེལ་ཚང་མ་མགོ་ནས་གཅིག་ལབ་དང་རེད་བ། མགོ་ནས་མིང་ལབ་དང་། ཚེ་འཕེལ་ཡིན་ད། ཚེ་འཕེལ་ཚང་མ་སློབ་ཕྲུག་གཞན་པ་ཚོ་ཉན་རོགས་གནང་། ཡག་པོ་བྱས་ནས་ད། དང་པོ་དེ་ག་རེད། ང་ན་རོ་ངོ་། ཨོ་གཉིས་པ་དེ། ང་ཞབས་ཀྱུ་ངུ། གསུམ་པ་དེ། ཞ་ཞབས་ཀྱུ་ཞུ། ཨོ་ལགས་སོ། དེ་མཇུག་དེ། མ་གི་གུ་མི། མ་འགྲེང་བུ་མེ། མ་འགྲེང་བུ་མེ། དེ་མཇུག་དེ། ས་གི་གུ་ས་ན་རོ་སོ། ཨོ་དེ་མཇུག་དེ། ར་གི་གུ་རི། ཨོ་དེ་མཇུག་དེ། ལ་གི་གུ་ལི། དེ་མཇུག་དེ། ཤ་ན་རོ་ཤོ། ཨོ་དེ་མཇུག་དེ། ཕ་གི་གུ་ཕི། བ་ཞབས་ཀྱུ་བུ། བ་ཞབས་ཀྱུ་ལ། བ་ཞབས་ཀྱུ་བུ། བ་ཞབས་ཀྱུ་བུ་རེད་ད། བ་ཞབས་ཀྱུ་བུ། ད་དེ་མཇུག་དེ། སྔོན་པོ་དེ། ཕ་གི་གུ་ཕི། ཕ་ན་རོ་ཕོ། ཕ་ན་རོ་ཕོ། དེ་མཇུག་དེ། ཞ་ན་རོ་ཞོ། ཨོ་དེ་མཇུག་དེ། དམར་པོ་དེ། མ་ན་རོ་མོ། ཨོ་ད་འདུག་སེ་རེད། ཚེ་འཕེལ་མང་ཆེ་ཧ་གོ་གི་འདུག་བ། ད་སློབ་ཕྲུག་ཁྱེད་རང་ཚོ་སང་ཉིན་ངས་བྲིས་བཅུག་གི་ད། ད་རིང་ང་ཚོ་སང་ཉིན་ང་བྲིས་བཅུག་གི་ཡང་བསྐྱར་ཀློག་བཅུག་གི་ད། མིང་དང་མཉམ་པོ་མཉམ་པོ་ཨ་ནི་ཁྱེད་རང་ཚོ་བྲིས་རོགས་གནང་། བྲིས་མ་ཚར་མཁན་མ་སང་ཉིན་བྲིས་ཡ་ཡིན་ད། ལོ། ཨོ་ལགས་སོ། ལགས་སོ་ད། ཨོ། ལགས་སོ། ཨོ་ལགས་སོ། ད་དེ་རིང་ཁྱེད་རང་དེ་དུས་ཚོད་ཚར་སོང་། ཨ་ནི་སང་ཉིན་ཐུག་ཡོང་། སང་ཉིན་མཇལ་ཡོང་། སང་ཉིན་ཐུག་གོ།